དེ་ནས་དེ་རིང་ད་གཟའ་སྐར་རེད། ཆོས་སྐུལ་ཚོགས་པའི་ནང་ཡོད་པའི་དེ་ནས་ཆོས་གྲོགས་ཕོ་མོ་ཚང་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་ཞུ་བཞིན། ད་དེ་ནས་ད་འདི་བཞག་ཧོས་དེ་ནས་ཡོན་ཏན་གཞིར་གྱུར་ཧོར་བུ་ད། དེ་ནས་གང་ཐུབ་ཐུབ་ཞིག་དེ་ནས་ཞུས་ཚར། ད་དེ་རིང་ནས་བཟུང་སྟེ་དེ་ནས་ད་ཅི་ཞུ་རྒྱུའི་བསམ་བློ་ཡིན་ཟེར་ན། དེ་ནས་ཧོང་ཏུ་རུ་ད་དབྱར་དང་དགུན་དང་སྟོན་ཀ་དང་ཅི་ཡིན་ན་དེ་ནས་དུས་ཚིགས་བཞིའི་སྐབས་སུ་དེ་ནས་སྨྱུང་གནས་བཏང་བྱས། དེ་ནས་མ་ལུགས་སྲོལ་བཟང་པོ་ཞིག་ད་སྔོན་མ་ནས་བཟུང་སྟེ་དར་ཁྱབ་ཆེན་མོ་ཡིན་ནོ། དེ་སོང་པས་ད་སྨྱུང་གནས་བཏང་ཟེར་ནས་དེ་ནས་སྨྱུང་གནས་ནང་ལ་དེ་ནས་ཧོས་ད་ལྟ་པོ་ཏོ་པོ་ཏོ་ཞུས་ནོ་ཁ་ད་ཨོཾ་འཇིག་རྟེན་མགོན་པོ་ཟེར། དེ་པོ་ཏོ་སྐྱོར་རིན་ཞིག་དང་དེ་ནས་ཚང་མས་ཚ་ཚ་ལ་མཛད་དེ་ནོ། འོ་དེ་སོང་པས་ད། དེ་ནས་ད་དེ་རིང་ནས་ཕར་ལ་དེ་པོ་ཏོ་དེ་དོན་དག་པོ་ཙམ་ཞིག་དེ་ནས་ཧ་གོ་མཁན་གྱི་ཙམ་ཞིག་ཧ་གོ་ཚོད་ཅིག་ཉེ་རང་ཉེ་ཅང་ལ་དེ་ནས་ཙི་པི་ཞུས་ན། དེ་ཀུ་ཏན་ཏན་དེ་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་བསམ་མི་ར། འོ་དེ་ཅི་ནོ་ཟེར་ན། དེ་ནི་ཁོ་ཆོས་སིལ་ཤེས་མཁན་ཅིག་ཡིན་ན་ནོ་སིལ་མ་ཤེས་མཁན་ཅིག་ཡིན་ན་པས་དེ་སྨྱུང་གནས་མང་པོ་བཏང་སྟེ་བཏང་སྟེ། དེ་ནི་དེ་ཚང་མ་ཁ་ཅིག་ཁ་ལོབ་ལ་མ་ནི་ཤོར་ཤེས། དུ་ཟུག་དེ་ནས་རྒྱ་ལ་འདུག་བ། འོ་དེ་སོང་པས་ད་དེ་ལ་དེ་ནས་ཚིག་གཅིག་ལ་མ་སོང་ན་དོན་དག་ཅིག་ཤེས་ཐུབ་ན། དེ་ནས་དམིགས་བསལ་གྱི་འཕགས་པ་ཐུགས་རྗེ་ཆེན་པོའི་ལ་ཡོན་ཏན་ག་ཟུག་ག་ཟུག་ཞིག་ཡོད། འོ་དེ་ཚང་མ་དེ་ནས་པ་ཏ་ཆགས་ནོ། འོ་དེ་སོང་པས་ད་དེ་དོན་དག་གང་ཐུབ་ཐུབ་ཅིག་ཞུ་བསམ་དེ་ཡིན་ཡ། ད་དེ་ཡང་དེ་ནས་པོ་ཏོ་གི་ད་འབྱུང་ཁུངས་གཙོ་ཆེ་ག་ཟུག་ཡིན་ནོ་ཟེར་ན། དེ་ནས་ནམ་བྱུང་ག་ག་རུ་བྱུང་ག་ཟེར་ན་ད། དེ་ཡང་ད་པོ་ཏོ་འབྱུང་སའི་འབྱུང་ཁུངས་དེ་དེ་ནས་སྔ་མ་རྒྱ་གར་ལ་ཡིན་ནོ། ད་མ་སྔ་མ་སྔ་མ་ད་རྒྱ་གར་ལ། རྒྱ་གར་ལ་ག་ཟུག་བྱུང་ག་ཟེར་ན། དེ་ནས་དགེ་སློང་མ་དཔལ་མོ་ཟེར། ཁོ་རང་དགེ་སློང་མ་ནོ། ད་བུ་མོ་དགེ་སློང་མ་གྲུབ་སྟེ། འོ་མཚན་ལ་དགེ་སློང་མ་དཔལ་མོ་ཞུས་ནོ་པ། འོ་ཞུས་པའི་སང་ན། དེ་ནས་དགེ་སློང་མ་དཔལ་མོ། འོ་དེ་ནས་པ་ར་ཅིག་ལ་པས་ཧང་ཏུ་རུ་དེ་ནས་མི་ཁ་ཅིག་ལ་ཡང་མཛེ་ནད་ཟེར་མཛེ་ན་ཚ་ཟེར་དེ་འདྲ་ཡོང་མི་འདུག་པས་གཟུགས་པོ་ཚང་མ་རྨ་ཁ་ཆགས་ན་ཆུ་སེར་ཐོན་དེ་འདྲ་རེ་བྱས་ནས་ད་ཅིག་ལུང་པ་མང་པོ་ཡོང་ནོ་པ་དེ་མཛེ་ནད་ཟེར་རིན་པོ། འོ་དེ་ཚོ་སོང་དེ་ནས་པ་ར་ཅིག་ལ་དེ་ནས་དགེ་སློང་མ་དཔལ་མོ་ལ་པས་གཟུགས་པོ་སོན་ཏེ་མཛེ་ན་ཚ་ཤུགས་ཆེན་པོ་བྱུང་ནས། ད་བྱུང་ནས་དེ་ཁོང་སུ་དང་མཇལ་ལ་ཟེར་ན་དེ་ནས་སློབ་དཔོན་ཨིནྡྲ་བྷུ་ཏི་ཞུས་ནོ་པོ། སློབ་དཔོན་ཨིནྡྲ་བྷུ་ཏི་དང་མཇལ་ལ། དེ་ནས་སློབ་དཔོན་ཨིནྡྲ་བྷུ་ཏི་དང་མཇལ་ནས་དེ་ནས་སློབ་དཔོན་གྱིས་ཅི་གསུང་ཧ་ཟེར་ན། དེ་ནས་ད་ཁྱོད་རང་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་བཟླས་ཉམས་སུ་ལེན་ཤོག་འོ་དེ་བཀའ་གནང་ནས་ཞེས་དང་། ད་དེ་ཡང་ག་ཟུག་ཡོད་ག་ཟེར་ན་གཞན་དེ་ཚིགས་བཅད་བཞིན་དུ་ལྟོ་ནང་བཞིན་ཞུས་ན། ཨིནྡྲ་བྷུ་ཏིའི་ལུང་བསྟན་འཕགས་པ་གྲུབ་ཅེས་རེད། ཤིང་བལ་གནས་སུ་མཆོག་གི་དངོས་གྲུབ་ཐོབ། ཁ་སར་པ་ཎིར་ཆོ་འཕྲུལ་ཆེན་པོ་བསྟན། དཔལ་ལྡན་དཔལ་མོའི་ཞབས་ལ་ཕྱག་འཚལ་ལོ་ཟེར། ད་དགེ་སློང་མ་དཔལ་མོས་དེ་ནས་བསྟོད་ཚིག་ཕྱག་འཚལ་གྱི་ནང་ལ་འོ་དེ་གསུངས་འདུག་འོ་དེ་ཅི་ནོ་ཟེར་ན་ད་དོན་དག་ལ་ད་ས་ཞུ་ཧེན་ཟོ་ཟེར། སློབ་དཔོན་ཨིནྡྲ་བྷུ་ཏིའི་ལུང་བསྟན་ཟེར་ན་སློབ་དཔོན་ཨིནྡྲ་བྷུ་ཏི་གིས་དགེ་སློང་མ་དཔལ་མོ་ལ་ལུང་བསྟན་མཛད་ཀ་ལུང་བསྟན་ཅི་མཛད་ཀ་ཟེར་ན་ཁྱོད་རང་དེ་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་བཟླས་དེ་ཉམས་སུ་ལེན་ཤོག་དང་དེ་ནས་ཁྱོད་རང་པས་མི་ཚེ་འདི་ལ་ནད་ན་ཚ་ཕན་ནོ། ཨེ་ནས་ཐུགས་རྗེ་ཆེན་པོའི་སྒོམ་བཟླས་ལ་བརྟེན་ནས་དེ་ནས་མཆོག་གི་དངོས་གྲུབ་དང་དེ་ཚོ་ཐོབ་ནོ་ཟེར། འོ་དེ་ཚོ་ལུང་བསྟན་མཛད་ཀ་མཛད་པའི་སང་ན་ད་དེ་ཁོང་གིས་ལུང་བསྟན་མཛད་པའི་ནང་བཞིན་བཀའ་གནང་ངེ་ནང་བཞིན། དེ་ནས་དགེ་སློང་མ་དཔལ་མོས་ག་རུ་སྒྲུབ་པ་མཛད་ཀ་ཟེར་ན། ཤིང་བལ་རྒྱ་གར་གྱི་ས་ཆ་ཤིང་བལ་གྱི་གནས། འོ་དེ་ཚོ་ཞུ་བ་ཤིང་བལ་གྱི་གནས་ཟེར་ས་དེ་ལ་དེ་ནས་བས་ ནས་ཟླ་བ་ནས་ཟླ་བ་ལོ་ནས་ལོ་མཐུད་དེ་དགེ་སློང་མ་ཕལ་མོ་གིས་དེ་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་ལས་འདུག་སེ་ཉམས་སུ་ལེན་ག། འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་དེ་ཉམས་སུ་ལེན་ནས། དེ་ཐ་མ་ཐ་མ་ཅི་ཐོབ་ག་ཟེར་ན། དགེ་སློང་མ་ཕལ་མོ་ལ་མཆོག་གི་དངོས་གྲུབ་ཐོབ་ག་ཟེར་ནོ། མཆོག་གི་དངོས་གྲུབ་ཟེར་མཁན་དེ། དེ་ནི་དངོས་གྲུབ་ཆུང་ང་ཆུང་ངུ་ལས་སླ་མོ་མ་ནོ། ད་དོན་དག་ལ་རང་རྒྱུད་ལ་དེ་ནི་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་དེ་ཉམས་སུ་བླངས་པ་ལ་བརྟེན་ནས། ལེན་པ་ལ་བརྟེན་ནས་ས་དང་ལམ་གྱི་རྟོགས་པ་མཐོན་པོ་རྒྱུད་ལ་སྐྱེ་ཧ། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དང་། འོ་དེ་ཚོ་ལ་སོགས་པ་ས་ལམ་གྱི་རྟོགས་པ་མཐོན་པོར་ཕེབས་ནས། དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་རང་གི་ཞལ་གཟིགས་དངོས་སུ་བྱུང་བ་དགེ་སློང་མ་ཕལ་མོ་ལ། འོ་དེ་ཚོ་ཞལ་གཟིགས་དངོས་སུ་བྱུང་ནས་དེ་ནས་སྔར་ལུས་ལ་མཛེ་ན་ཚ་ཡོད་འདི་གི་འཇུག་པའི་མཛེ་ན་ཚ་ཚང་མ་རྦད་དེ་འཕགས་པ་ཐུགས་རྗེ་ཆེན་པོའི་སྒོམ་དེ་ཉམས་སུ་ལེན་པ་ལ་བརྟེན་ནས་སངས་དྲག་སོང་བ་ཁོ་རང་སངས་མ་སངས་ཀྱང་ཕན་ཏེ། ད་དེ་ལྟ་ཁོ་དེ་ཙམ་ཞིག་ནོ། ཁོ་ནད་ན་ཚ་ཙམ་ཞིག་ཕན་པའི་སྐད་ཆ་ནོ། ཡིན་ན་ནད་ན་ཚ་ཕན་པ་དེ་ཅི་ཆགས་པ་ཟེར་ན་ད་ཐུན་མོང་དངོས་གྲུབ་སྩོལ་ཟེར་གསུངས་ཏེ་ནོ། དོན་དག་ལ་མཆོག་གི་དངོས་གྲུབ་ཟེར་ན་ད་འཕགས་པ་ཐུགས་རྗེ་ཆེན་པོས་དེ་ནས་ས་ལ་སྐྱོབ་ག་ཟེར་ན་མི་འགྲིག་ཤེས་ཅང་མེད་ག། འཕགས་པ་ཐུགས་རྗེ་ཆེན་པོའི་གོ་འཕང་ཐོབ་ག་ཟེར་ན་འགྲིག་ག། སུ་དགེ་སློང་མ་ཕལ་མོ་ལ། འོ་ཡ། ད་དེ་བྱུང་རིམ་གྱི་ལོ་རྒྱུས་མདོར་བསྡུས་འདྲ་ཞིག་ཞུས་ན། འོ་དེ་ཚོ་ནོ། དང་པོ་རྒྱ་གར་ལ་དེ་ནས་བྱུང་ལུགས་བྱུང་སྟངས་ཁོ། ད་དེ་ནས་དགེ་སློང་མ་ཕལ་མོ་ནས་བརྒྱུད་དེ་སློབ་དཔོན་ཙནྡྲ་གོ་མི་དང་། དེ་ནས་སློབ་དཔོན་ཡེ་ཤེས་གང་ཕྱིས་འབྱུང་གནས་ནས་གང་། ད་དེ་ནས་མར་བརྒྱུད་དེ་བརྒྱུད་དེ་དེ་ནས་བལ་པོ་པཎྜི་ཏ་པྲཛྙཱ་དང་དེ་ནས་བརྒྱུད་དེ་བལ་པོ་ལ་དར། དེ་བལ་པོ་ནས་ཀུ་ལེ་ཀུ་ལེ་བརྒྱུད་དེ་དེ་ནས་ད་ས་ཐུགས་རྗེ་ཆེན་པོས་དེ་ནས་ཧ་བའི་སྨྱུང་གནས་ཉམས་ལེན་མཛད་སྟངས་དེ་བོད་གངས་ཅན་ལྗོངས་ལ་དར། ད་དེ་ནས་བོད་གངས་ཅན་ལྗོངས་དང་གཙོ་སེ་ན་པ་ཧ་བའི་ཧི་མ་ལའི་རི་རྒྱུད། ད་ཤར་ཨ་ཡ་ཅི་ཟེར་ཤོག། བལ་པོ་ནས་བཟུང་སྟེ་དེ་ནས་ད་ས་འབྲས་ལྗོངས་ཞུ་ས་ཡིན་ན་འབྲུག་ཡིན་ན་ནོ་ལ་དྭགས་ཡིན་ན་དེ་ནས་ལ་ཧུལ་སྤི་ཏི་དང་གང་ལོ་ས་ད་དོན་དག་བོད་ཀྱི་ནང་བསྟན་ཆོས་བརྒྱུད་བོད་དང་ཆོས་བརྒྱུད་གཅིག་པ་མཛད་མཁན་གྱི་ལུང་པ་ཚང་མ་ལ་དེ་ནས་དེ་དགེ་སློང་མ་ཕལ་མོའི་ལུགས་ཀྱི་དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་ལ་བརྟེན་ནས་སྨྱུང་གནས་ཀྱི་ཉམས་ལེན་མཛད་ཚུལ་གྱི་དཔེ་ཤུགས་ཆེན་པོ་དར་ཧ། ཁོ་ད་རང་ད་ར་ད་རེ་ན་བཞིན་ཏན་ཏན་དེ་ནས་ཕན་ཐོགས་མི་འདྲ་མི་འདྲ་བྱུང་རེད། ད་བླ་མ་མང་པོའི་རྒྱུད་ལ་དེ་ནས་ཐབས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལ་སོགས་པ་དེ་འདྲ་སྐྱེས་ནས་རྟོགས་པ་མཐོན་པོར་བཤད་མཁན་རྟོགས་པ་མཐོན་པོ་རྒྱུད་ལ་འཁྲུངས་མཁན་ད་དེ་ནས་མང་པོ་བྱུང་ག། འོ་ཡ། དེ་ཚོ་ཞུ་ནོ། ད་གཙོ་བོ་འཕགས་པ་ཐུགས་རྗེ་ཆེན་པོ་དང་འབྲེལ་ནས་ཡོང་སྟངས་ཁོ། ད་ལྟ། ད་འོ་དེ་ཚོ་སོང་པའི་སང་ན། དེ་ནས་དགེ་སློང་མ་ཕལ་མོས་འོ་དེ་ཚོ་གི་སྤྱན་རས་གཟིགས་ཀྱི་སྒྲུབ་པ་ཉམས་ལེན་ཚུལ་བཞིན་དུ་མཛད། ཚུལ་བཞིན་དུ་མཛད་པ་ལ་བརྟེན་ནས། དེ་ནས་ཐ་མ་ཅི་སོང་ག་ཟེར་ན། ད་དེ་ཁོ་རང་རྟོགས་པ་མཐོན་པོ་ལ་གཤེགས། ཨ་ནི་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས། ཐུགས་རྗེ་ཆེན་པོའི་གོ་འཕང་མཐོན་པོ་ལ་གཤེགས་ཡོང་དུས་སྒང་ལ། འོ་ད་དེ་ནས་ད་ལྟ་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་པོ་ཏི་པོ་ཏི་ཞུས་ནས། འོ་འདི་པོ་ཏི་དེ་ཅི་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་པ་ཕུལ་དེ་ནོ། བསྟོད་པ་ཕུལ་ལན་པོ་སུ་ནོ་ཟེར་ན་དགེ་སློང་མ་ཕལ་མོ། དགེ་སློང་མ་ཕལ་མོས་མཛད་ག། ད་དོན་དག་གོ་ལ་འདི་པོ་ཏི་པོ། འོ་དེ་སོང་པའི་སང་ན་འོ་དེ་ཚོ་ནོ། ད་པོ་ཏི་མཛད་སྟངས་གོ་ཁོང་གིས་མཛད་ག་འཇུག་ལ། ཡ། ད་འོ་དེ་མཛད་པའི་སང་ན་དེ་ནས་བསམ་གྱིས་མི་ཁྱབ་པ་དེ་ནས་བྱིན་རླབས་ཆེན་མོ་དཔེ་ནོ་ཡི་པོ་ཏི་ཟེར་ཧན་དེ། ཁོང་དཔེ་དགེ་སློང་མ་ཕལ་མོ་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་ཚར་རེད། ཕེབས་ཚར་ནས་དེ་ནས་མཛད་ག་དཔེ་ཐུགས་རྗེ་ཆེན་པོ་དངོས་སུ་རང་ཞལ་གཟིགས་ནས་ཁོང་རང་ལ། དངོས་སུ་རང་ཞལ་གཟིགས་ནས་མཛད་ཡོང་རྒྱུ་ལ། དེ་ཨ་ཧོ་ད་ས་བསམ་བློའི་འཁོར་ཅིག་ལ་ཨི་ཟུག་ཞིག་ཐུགས་རྗེ་ཆེན་པོ་མཛད་མཁན་ཨི་ཟུག་ཞིག་ཡོད་ག། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་ཨི་ཟུག་ཞིག་ཡིན་ནོ་ཟེར། ད་དེ་ནས་ཧུ་འདྲ་རིང་མཇལ་དེ་ཡུག་ཙོགས་སུ་ཡོད་ག་ཟེར་མཇལ་ཤེས་མ་ནི། དངོས་སུ་མཇལ་ལྷན་ཡོད་མེད་ག། ཁོང་དངོས་སུ་མཇལ་བའི་སང་ན་འོ་ད་ཐུགས་རྗེ་ཆེན་པོའི་ཡོན་ཏན་མཛད་ལུགས་མཛད་སྟངས་དེ་ཚོ་ག་ཟུག་ཞིག་ཡོད་ཁོ་རང་དངོས་སུ་མཇལ་ནས་དེ་དང་མཐུན་པ་དེ་ནས་བསྟོད་པ་ཕུལ་དེ་ནོ་ཡ། འོ་དེ་ཕུལ་བའི་སང་ན་ད་དེ་ནས་མར་ཞུས་ན། དང་པོ་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་དུ་བ། ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར། ཨོཾ་ཟེར་མགོ་ལ་ཡོང་རྒྱུ་ཅི་ནོ་ཟེར་ན། ཇི་ལྟར་ཨོཾ་ཟེར་ཡི་གེ་ཨོཾ་ཟེར་ཧན་དོན་དག་པོ་བཀྲ་ཤིས་པ་དང་དཔལ་དང་འོ་དེ་ཚོ་མང་པོ་ཞིག་ལ་ འཇུག་ཅིག་ལུགས་སྲོལ་ཡོད་པ། ཨ་ནི་ཡི་གེ་མགོ་འདྲེན་ནི་ཡང་ཟེར་ནོ། ཡི་གེ་མགོ་འདྲེན་ཟེར་ཡི་གེ་ཚང་མའི་དེ་ནས་ངག་ཚང་མའི་མགོ་ལ་མང་ཆེ་ཨོཾ་ཨོཾ་ཟེར་ཡོང་ནོ། འོ་དེ་ཡི་གེ་མགོ་འདྲེན་ཡང་ཞུས་ནོ། འོ་དེ་པས་ཨོཾ་ཟེར་ཡི་གེ་དེ་ནུས་པ་ཆེན་པོ་ཞིག་དཔེ་ནུས་པ་ཆེན་པོ་ནོ་དེ་ལ། ཨོཾ་ཟེར་བའི་ཡི་གེ་དེ་ལ་ཨ་ཨུ་མ་གསུམ་ཚང་དགོས་ཟེར་ནོ། ཨ་ཨུ་མ་གསུམ་ཚང་པའི་སང་ན། དེ་ཨ་ཨུ་མ་གསུམ་དེ་ཧང་དེ་ནས་སེམས་ཅན་ཐ་མལ་བ་ལ་ཨ་ཧང་ཚོ་སེ་ལ་སྦྱར་ན་ཅི་མཚོན་ནོ་དགོས་ཟེར་ན། ཨ་ཟེར་ཧན་དེ་ཨ་ཧང་དེ་ནས་ངག་པོ་མཚོན་ནོ་དགོས་ཟེར་ནོ། ལུས་ངག་ཡིད་གསུམ་གྱི་ནས་ངག་ཨུ་ཟེར་ཧན་དེ་གི་ལུས། མ་ཟེར་ཧན་དེ་གི་སེམས། དོན་དག་ཧང་དེ་ནས་སེམས་ཅན་ཐ་མལ་བའི་རྒྱུད་ཀྱི་ལུས་ངག་ཡིད་གསུམ་ཀ་དེ་ནས་དོན་དག་ཨོཾ་ཞེས་པའི་ཡི་གེ་དེ་ནས་ཚང་དེ་དེ་དགོས་ཟེར་ནོ། འོ་ཡ། འོ་ད་ཡང་དེ་ནས་ད་འཕགས་པ་ཐུགས་རྗེ་ཆེན་པོ་ལ་སྦྱར་ན། འཕགས་པ་ཐུགས་རྗེ་ཆེན་པོ་ལ་སྦྱར་ན་ཟེར་ན་ད་ཡ་གི་མཐོ་ས་ལམ་མཐོན་པོ་ལ་གནས་འདི་ག་ནས་དེ་ནས་གང་ཟག་དེ་ཚོ་ལ་སྦྱར་ཡོང་རྒྱ་ལ་ཅི་ཟེར་ནོ་ཟེར་ན་སྐུ་གསུང་ཐུགས་གསུམ་མཚོན་འདི་ནོ་ཟེར་ནོ། འོ་ཡ། དེ་ཅི་ཧང་དེ་ནས་སེམས་ཅན་ཐ་མལ་པའི་ལུས་ངག་ཡིད་གསུམ་མཚོན་ནི་ནང་བཞིན་འཕགས་པ་ཐུགས་རྗེ་ཆེན་པོ་ལ་སྦྱར་ན། ཨོཾ་གྱི་ནང་ལ་ཡི་གེ་ཨ་ཞིག་འདུག་བ། དང་པོ་ཨ་ནོ་པ། ཨ་ན་རོ་མ་ཨོཾ་ཟེར་འདུག་ཟེར་ཡིན་ཙང་ཨ་དེ་གིས་འཕགས་པ་ཐུགས་རྗེ་ཆེན་པོའི་གསུང་མཚོན་འདི་ནོ། དེ་ནས་ཨོ་ཞེས་ནི་ཞབས་ཀྱུ་དེ་ཐོན་ནོ་བ། ཐོན་རྗེས་ཨོ་ཟེར་བའི་དེ་གིས་ཅི་མཚོན་འདི་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་མཚོན་འདི་ནོ། སྐུ་དེ་སླེབས་པ། ཨ་ལྟ་ལ་མ་དེ་གིས་ཅི་མཚོན་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས། དོན་དག་ལ་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་གསུང་ཐུགས་གསུམ་ཀ་འོ་དེ་ཚོ་མཚོན་འདི་ནོ། ད་འཕགས་པ་ཐུགས་རྗེ་ཆེན་པོས་མཚོན་པའི་དེ་ནས་སངས་རྒྱས་ཐམས་ཅད་ཀྱི་ད་སྐུ་གསུང་ཐུགས་གསུམ་ཀ་མཚོན་ཀ་ཧང་སེམས་ཅན་ཐ་མལ་བ་བཞག་ན་སེམས་ཅན་ཚང་མའི་ལུས་ངག་ཡིད་གསུམ་འོ་དེ་ལ་དེ་ཚོ་སྦྱར་ཤེས་སྦྱར་ནས་ད་ཕྱག་དཔེ་མང་པོའི་ནང་ལ་འོ་དེ་ཚོ་དོན་དག་གསུངས་འདུག་ག་ཅི་ནོ་ཟེར་ན་ཨོཾ་མའི་དོན་དག་པོ། འོ་ཡ། ད་དེ་ནས་ཧང་པའི་ཁ་ནས་ཨོཾ་ཟེར་ཐོན་པ་ཙམ་གྱིས་དེ་ནས་བྱིན་རླབས་ཆེན་པོ་སྡིག་པ་མང་པོ་དག་ཅེས་འོ་དེ་ཚོ་ཡོང་ནོ། དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ལ་དེ་ནས་ཅི་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོའི་ད་གཟུངས་སྔགས་མཚན་བསྡུས་པ་དེ་ནོ་པས། འོ་ཡ། འོ་དེ་ཚོ་གསུངས་པའི་སང་ན། དེ་པས་ཨོཾ་ཟེར་མཁན་ཡི་གེ་དེ་བྱིན་རླབས་ཆེན་པོ། དེ་ནང་ལ་ཨ་དེ་ཡོད་ཡོད་པ་ནོ། ཨོཾ་ཡོང་བ་ལ་ཨ་མེད་པ་ཨོཾ་ཡོང་ཅི་མེད་ཀ་དང་པོ་དང་ཨ་ན་རོ་ཨོཾ་ཟེར་ནོ་པས། འོ་དེ་གསུངས་པའི་སང་ན་སྤྱིར་བཏང་ནས་ཨ་དེ་ཡིག་འབྲུ་ཀུན་གྱི་མཆོག་ཟེར་ད་ལྟ་འཇམ་དཔལ་མཚན་བརྗོད་ནང་ལ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་གསུངས་འདུག་པ། ཨ་དེ་དེ་ནས་ངག་གི་ནང་ལ་ཡི་གེ་མང་པོ་ཡོད་པ་ད་དེ་ཡི་གེ་ཚང་མའི་ནང་ནས་ཡིག་འབྲུ་ཚང་མའི་ནང་ནས་མཆོག་ཏུ་གྱུར་པ་ནོ་ཟེར། འོ་ཡ། ད་ཨ་དེ་མཆོག་ཏུ་གྱུར་པ་ཡིན་ན་ཨོཾ་མའི་ནང་ལ་ཨ་དེ་ཚང་དེ་དེ་གོ། དེ་སང་དེ་ནས་ཨོཾ་དེ་ཡི་གེ་མཆོག་ཏུ་གྱུར་པ་ཡིན་པ་དེ་ཁོ་ཤ་ཤ་རེ་ཆགས་པ་ཡ། འོ་དེ་ཟུག་ནོ་ད་ཡི་གེ་ཅི་ཟེར་ཤོག་ཨོཾ་མའི་དོན་དག་པོ་བསམ་བློ་བཏང་ན། དོན་དག་ལ་འཕགས་པ་ཐུགས་རྗེ་ཆེན་པོས། ཡ། འཕགས་པ་ཐུགས་རྗེ་ཆེན་པོའི་སྐུ་གསུང་ཐུགས་ཟེར་ཏེ་དེ་གསུམ་ཀ་ཡི་གེ་དེའི་གཟུགས་སུ་ཤར་འདུག་མཁན་གྱི་བསམ་བློ་བཏང་དགོས། ཡི་གེ་ཨོཾ་གྱི་གཟུགས་སུ་ཤར་འདུག་མཁན་གྱི། དེ་སོང་པས་ད་ནུས་པ་ཆེན་པོ་སོང་མ་སོང་། འཕགས་པ་ཐུགས་རྗེ་ཆེན་པོ་ལ་ག་ཟུག་ཡོན་ཏན་ཞིག་གོ། དེའོ་དེ་ནས་དེ་ཡོན་ཏན་ནི་བྱིན་རླབས་པོ་ཚང་མ་ཡི་གེ་ཨོཾ་ན་ཚང་ཡོད་ན་དེ་ནས་ཨོཾ་ཟེར་ཧང་ཁ་ནས་ཟེར་རེ་ཙམ་གྱིས་དེ་ནས་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཡོང་སྟངས་ཡོང་ལུགས་ཡོང་སྟངས་གོ། ཡ། ཨོ་དེ་ཟུག་ཆགས་ནོ། ད་དེ་ཟུག་ཞིག་མེན་འགྲོ། དེ་ནས་ཡང་མཇུག་ལ་ཁོ། ཨོ་ཅི་ཟེར་ཤོ་ཧ་བའི་མཇུག་ལ་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་དང་། དེ་ནས་ད་དེ་ནས་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་རིང་མོ་ཨོཾ་ཏཱ་ར་ཏཱ་ར་ཏཱ་རེ་ཏུ་ཡི་ཏྲི་བི་ལི་ཙ་ལེ་བཛྲ་གུ་གསུངས་པ་དེ་ནས་མ་ཡི་གེ་རིང་མོ་བཞུགས་པ་པས། འོ་དེ་དོན་དག་ཚང་མ་དེ་ནས་དུས་ཚོད་བྱུང་ན་མཇུག་ལ་ཅི་བི་ཞུས་བཏང་ན་ཡང་ཁོ་དེ་ནས་དེའོ་གསལ་བོར་ཆ་ཅེ་ནོ་པས། འོ་དེ་ཟུག་ནོ་ཡ། ད་ཨོཾ་ཟེར་དེ་ཚར། ཨོཾ་མའི་དོན་དག་པོ་རུས་རུས་ཀྱི་ཚར་སོང་ང་། ད་དེ་མཇུག་དེ་ལ་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་གསུངས་ཞུས་དེ་ནོ་པ། ད་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ། འཇིག་རྟེན་ཟེར་ན་ད་འཇིག་རྟེན་དེ་ལ་དེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ཟེར་བཤད་ཡོད་པ། ས་འོག་ས་སྟེང་ས་བླ་གསུམ་ཟེར་ན་ད་རྒྱ་ཆེ་ཆགས་ནོ། ས་འོག་ས་སྟེང་ས་བླ་གསུམ། ད་ས་འོག་ས་སྟེང་ས་བླ་གསུམ་ཟེར་ན། ས་ སེལ་འོ་ན་ཅི་དགོས་ཟེར་ན། དེ་ནས་དམྱལ་བ་དང་ཡི་དྭགས་དུད་འགྲོ་གནས་ས་བསམ་པ། སའི་འོག་ལས་ཁོག་ས་འོག་ས་སྟེང་ཟེར་ན་སའི་སྟེང་དུ། དེ་ནས་མི་དང་ཡང་སའི་སྟེང་དུ་ཡོད་པའི་དུད་འགྲོ་ཡང་མང་པོ་ཡོད་ག། ས་བླ་ཟེར་ན་དེ་ནི་ཅི་ཟེར་ན་ལྷ་ཡུལ་ལ་བཞུགས་ནོ། ལྷ་ཡུལ་ལ། འོ་ཡ། སོང་པ་སང་ན་འོ་དེ་ཚང་མ་འཇིག་རྟེན་ཞུས་ནོ། ད་དོན་དག་སྙིང་པོ་བསྡུས་ཟེར་ན། འཇིག་རྟེན་འདི་ལ་སྣོད་ཀྱི་འཇིག་རྟེན་དང་། བཅུད་ཀྱི་འཇིག་རྟེན་ཟེར་གཉིས་ཡོད་ནོ། སྣོད་ཀྱི་འཇིག་རྟེན་ཀོ་ཧང་དེ་སེ་དེ་ནས། ས་གཞི་དང་ཁང་པ་དང་དེ་ཅི་ཞིང་ཁ་དང་དེ་ཚང་མ་ཅི་དང་ཅི་ཞིག་ནི་ཅི་ནོ་ཟེར་ན་དོ་ལེ་སྣོད་ཀྱི་འཇིག་རྟེན་ཞུས་ནོ། བཅུད་ཀྱི་འཇིག་རྟེན་ཟེར་ན་འོ་དེ་ན་གནས་པའི་སའི་འོག་དང་སའི་སྟེང་དང་དེ་ནས་ནམ་མཁའི་བར་སྣང་ལ་གནས་པའི་ལྷ་མང་པོ་ཡོད་ག་པ། འོ་དེ་ཚོ་ས་འོག་ས་སྟེང་ས་བླའི་སྟེང་དུ་གནས་པའི་ཨ་ནི་བཅུད་ཀྱི་འཇིག་རྟེན་ཟེར་འགྲོ་བ་རིགས་དྲུག་པོ་དེ་བཞག། ད་བཀོད་དེ་བྱས་ན་ཉིད་ཅག་ལ་འགྲོ་བ་རིགས་དྲུག་དེ་བཅུད་ཀྱི་འཇིག་རྟེན་ཞུས་ནོ། འགྲོ་བ་རིགས་དྲུག་ལ་དེ་ནི་ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ། དམྱལ་བ་ཡི་དྭགས་དུད་འགྲོ་ཟེར། དེ་ནས་ངན་སོང་གསུམ། འོ་དེ་ཟུག་གི་དེ་ནས་འགྲོ་བ་རིགས་དྲུག་པའི་སེམས་ཅན་ཐམས་ཅད་པོ་དེ་ནི་བཅུད་ཀྱི་འཇིག་རྟེན་ལས་བསམ་བློ་བཏང་། སོང་པ་སང་ན་ད་འཇིག་རྟེན་ཟེར་ནས་དེ་ཟུག་གོ་དགོས་འདུག། འོ་དེ་ཟུག་འཇིག་རྟེན་འདི་དེ་ཚང་མ་གོ་ནས། ད་འཇིག་རྟེན་གྱི་མགོན་པོ་ཟེར་ཧང་ཚང་མ་འཇིག་རྟེན་པ་ནོ། འཇིག་རྟེན་པ་ཚང་མའི་མགོན་པོ། འཇིག་རྟེན་ཚང་མའི་སྐྱབས། འཇིག་རྟེན་པ་ཚང་མའི་དེ་ནས་སྐྱོབ་མཁན་ཡོད་ན་མེད་ན་སུ་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོ་ཡིན་ནོ་ཟེར་ནོ། འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་ནས། ད་འཇིག་རྟེན་ཟེར་དུས་ཧང་དེ་ནས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་བཞག། དེའི་མགོན་དང་སྐྱབས་དེ་སུ་ནོ་ཟེར་ན་འཕགས་པ་ཐུགས་རྗེ་ཆེན་པོ་སོང་པ་སང་ན་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ། ད་དོན་དག་ལ་འཕགས་པ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་མཁན་ཚོ་ཟེར་ནོ་ཡ། ཕྱག་འཚལ་ལོ་ཟེར་ན་ཅི་ཟེར་ནོ་ཟེར་ན་ད་དེ་ཚིག་པའི་ཞུས་བཏང་ན། ཨོ་ཕྱག་ཟེར་མཁན་དེ་ཞུ་བ། འཚལ་ཟེར་མཁན་དེ་འབུལ་བ་ཟེར་གོ་གོ་ཟེར་ནོ། དོན་དག་ལ་ཞུ་བ་འབུལ་བ་ཟེར་མཁན་ཚོ་ཟེར། ཅི་ཞུ་བ་འབུལ་དེ་ནོ་ཟེར་ན་ང་དེ་ནི་སེམས་ཅན་ཉམ་ཐག་པ་ཐབས་ཆག་ཅང་མི་ཤེས་མཁན་སྡིག་པ་ཤུགས་ཆེན་པོ་དང་ལྡན་པ། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་ལ་གཞན་དབང་དུ་གྱུར་བསྡད་མཁན་ནི། དེ་ནས་བཅུད་ཀྱི་འཇིག་རྟེན་སེམས་ཅན་ཐབས་ཆག་ཅིག་ཡིན། དེ་སོང་པས་ངས་དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་ཉེ་རང་ལ་ཞུ་བ་ཕུལ་གྱི་ཡོད་ཟེར། ད་དེ་ཟེར་ན་ཕྱག་ཟེར་དུས་ཞུ་བ། འཚལ་བ་ཟེར་དུས་འབུལ་བ་ཟེར། ཡང་ན་ཕྱག་ཟེར་བ་དེ་གུས་པ་བྱེད་པ་བྱེད། འཚལ་ཟེར་བ་དེ་མཁྱེན་ཞེས་པའི་དོན་ལ་འཇུག་ན་འགྲིག་ནོ། མཁྱེན་ཟེར་ན་ད་དཔེ་ང་ཤི་ན་སྡུག་ན། ཅི་བྱས་ན་ད་འཕགས་པ་ཐུགས་རྗེ་ཆེན་པོ་ཁྱེད་རང་མཁྱེན་ཟེར། ད་ཉེ་རང་གིས་ག་རེ་གནང་ན་གནང་རོགས་བྱས། འོ་དེ་ཚོ་ཟེར་ཚོ་ཟེར་ནོ། ད་ཁ་ཐུག་ཕེ་ར་བཏང་ན་ཕྱག་འཚལ་ལོ་ཟེར། དེ་ཁག་ཆེན་པོ་ནོ་པས། ཕྱག་འཚལ་ཕྱག་འཚལ་ཟེར་མཁན་པོ་མང་པོ་ཡོང་ནོ་པས། ད་གོ་བ་ཕྱག་འཚལ་གྱི་ཡོད་ཕྱིན་ཆད་ལ་དེ་ནི་ཕྱག་འཚལ་ཟེར་ཡོང་ནོ། འོ་ཡ་ཕྱག་འཚལ་ཟེར་བའི་དོན་དག་ལ་དེ་ཚོ་འཇུག་ག། ད་དེ་ཕྱིན་སོང་། དེ་སོང་ང་། ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ། སུ་འཇིག་རྟེན་མགོན་པོ། འཕགས་པ་སྤྱན་རས་གཟིགས། ཨོ་དཔེར་ན་ཧང་དེ་ནས་རྒྱལ་བ་རིན་པོ་ཆེ་ལ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཞུས་མི་འདུག། ཨོ་སྐྱབས་མགོན་ཟེར་དུས་སྐྱབས་ཧང་དེ་ནས་སྐྱབས་བཅོལ་ས་མགོན་དུ་གྱུར་པ། ཨོ་དེ་ཟེར་ནོ། འོ་དེ་ཅིག་ཚར་བྱས། ད་དེ་མཇུག་དེ་ལ་ཅི་འདུག་དེ། ད་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར། དེ་ནས་འཇིག་རྟེན་བླ་མ་སྲིད་པ་གསུམ་གྱིས་བསྟོད་པ་པོ་ཟེར་རེ་ནོ། འཇིག་རྟེན་བླ་མ་སྲིད་པ་ཟེར། ད་འཕགས་པ་ཐུགས་རྗེ་ཆེན་པོ་དེ་འཇིག་རྟེན་པ་རྣམས་ཀྱི་བླ་མ་ཡིན་ནོ་ཟེར། ཡིན་ནོ་བས། ད་ད་རང་མགོན་སོང་པ་ཟེར་ན་འཇིག་རྟེན་པ་ཚང་མའི་བླ་མ། ཨོ། བླ་མ་ཟེར་མཁན་དེ་ཡོན་ཏན་གྱི་གོང་ནས་མེད་པ་བླ་མའི་མཚན་ཉིད་ཟེར་ནོ། བླ་མ་ཟེར་མཁན་དེ་ཡོན་ཏན་གྱི་གོང་ན་མེད་པ་ཟེར་དུས་དཔེ་ཡོན་ཏན་མང་པོ་ཐུགས་རྒྱུད་ལ་མངའ་བསྡད་མཁན། འོ་དེ་ཟུག་ཞིག་ལ་བླ་མ་ཟེར་ནོ། ཡང་ན་བླ་ན་མེད་པ་ཟེར་ན་འགྲིག་ནོ། ད་འཇིག་རྟེན་ཀུན་གྱི་བླ་མ་དེ་སུ་ནས་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་སོང་པ་སང་ན་འཇིག་རྟེན་བླ་མ་ཟེར། དེ་འཇིག་རྟེན་གྱི་བླ་མ་འཕགས་པ་ཐུགས་རྗེ་ཆེན་པོ་ལ་སྲིད་པ་གསུམ་གྱིས་བསྟོད་པ་པོ་ཟེར་དུས་སྲིད་པ་གསུམ་ན་ཡོད་པས། དེ་ནས་ད་ཅི་ཞུ་ཧན་ཚོ་ཟེར། སྲིད་པ་གསུམ། སྲིད་པ་ཟེར་ན་ད་ཡང་གཅིག་པ་རོ། སྲིད་པ་གསུམ་ཟེར་ན་ས་འོག་ས་སྟེང་ས་བླ་སྲིད་པ་གསུམ་ན་ཡོད་པས། དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་བསྟོད་པར་གྱུར་པ་རེད་ཟེར། འཕགས་པ་ཐུགས་རྗེ་ཆེན་པོ་དེ་ལ། བསྟོད་པར་བསྐུལ་བ་དེ་ག་རེ་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ལ་སྐུའི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ང་རྒྱུད་ལ་ལྡན་བསྡད་པ། དེ་སོང་པ་སང་ན་ཁོ་ལ་བསྟོད་པ་ཕུལ་སའི་ཡུལ་དུ་གྱུར་པ་ཡིན་ནོ། ཨ་ཡ། གསུམ་གྱིས་བསྟོད་པ། འཇིག་རྟེན་ལ་མ་སྲིད་པ་གསུམ་གྱིས་བསྟོད་པ་པོ་ཟེར་ན་སྤྱིར་བཏང་པོ་པོ་ཟེར་ཏེ་ད་ས་ཡུ་རུ་པོ་ཟེར་མའི་དོན་དག་པོ་ཅི་ནོ་ཟེར་ན། ཁྱེད་རང་ཡིན་ནོ་ཟེར་ནོ་ཟེར་ནོ། འཇིག་རྟེན་ལ་མ་སྲིད་པ་གསུམ་གྱིས་བསྟོད་པའི་ཡུལ་དུ་གྱུར་པ་དེ་ཁྱོད་རང་ཡིན་ནོ། ཡ། གཅིག་བྱས། ལས་ཡི་གཙོ་བོ་བདུད་དང་ཚངས་པས་བསྟོད་པ་པོ་ཟེར་དུས། འཇིག་རྟེན་ལ་མ་སྲིད་པ་གསུམ་གྱིས་བསྟོད་པའི་ཡུལ་དེ་ཁྱོད་རང་ཡིན་ནོ། ལས་ཡི་གཙོ་བོ་བདུད་དང་། ད་འཇིག་རྟེན་ན་ཧང་འཇིག་རྟེན་ན་ལ་དེ་ནི་སྐད་གྲགས་ཆེན་པོ་ག་རེ་བརྩི་ཡོད་རེད་ཟེར་ན། ལས་ཡི་གཙོ་བོ་ཟེར་ན་ལས་ཡི་གཙོ་བོ། བདུད་དགའ་རབ་དབང་ཕྱུག་དང་ཟེར། བདུད་དང་ཟེར་ན་བདུད་དགའ་རབ་དབང་ཕྱུག་ཟེར་ནོ། ཨོ། ཚངས་པ་ཟེར་དུས་ལྷ་ཚངས་པ། དེ་ག་ནང་བཞིན་ལྷའི་དབང་པོ་བརྒྱ་བྱིན། ལྷའི་དབང་པོ་ཁྱབ་འཇུག་འོ་དེ་ཟུག་ལ་སོགས་པ་འཇིག་རྟེན་ན་དེ་ནི་སྐད་གྲགས་ཆེན་པོའི་ལྷ་མང་པོ་ཡོད་ཀ། དེ་ཚང་མས་ཀྱང་དེ་ནི་སུ་ལ་བསྟོད་པ་ཕུལ་ནོ་ཟེར་ན། དེ་ནི་འཕགས་པ་སྤྱན་རས་གཟིགས་ལ་བསྟོད་པ་ཕུལ་ནོ་ཟེར་ནོ། དོན་དག་ལ་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་མ་གཅིག་དྲན་ཡོང་ན། གཞན་པ་དེ་ནི་འཇིག་རྟེན་པའི་ལྷ་ཚང་མ་ལ་ཡོན་ཏན་ག་ཚོད་ཡོད་ན་མེད་ན། དེ་ནི་འཕགས་པ་ཐུགས་རྗེ་ཆེན་པོའི་ཡོན་ཏན་གྱི་ཟུར་གཅིག་ལ་མ་ནི་སླེབས་ཀྱི་མེད་ཀ། འོ་དེ་སོང་པ་སང་ན་འོ་དེ་ཟུག་ཡིན་ནོ། ལས་ཡི་གཙོ་བོ་བདུད་དང་ཟེར་བདུད་དགའ་རབ་དབང་ཕྱུག་ལྷ་ཚངས་པས་བསྟོད་ཀྱི་ཡོད་རེད། སུ་ལ་བསྟོད་ཀྱི་ཡོད་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་པ་ཕུལ་གྱི་ཡོད་རེད་ཅེས་རེད། འོ་དེ་འདྲའི་བསྟོད་པ་ཕུལ་སའི་ཡུལ་དུ་གྱུར་པའམ་དེ་སུ་ནོ་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ཁྱོད་རང་ཡིན་ནོ་ཟེར་བ་དེ་བསྟོད་པ་པོ། འོ་དེ་སུ་ཡིན་ནོ། འོ་ད་དེ་ནི་མ་ཐུབ་པའི་རྒྱལ་མཆོག་བསྟོད་པས་སྤྲུལ་པར་མཛད་པ་པོ། ད་ཐུབ་པའི་རྒྱལ་མཆོག་བསྟོད་པས། ད་འཕགས་པ་ཐུགས་རྗེ་ཆེན་པོ་དེ་ཅི་ནོ་ཟེར་ན། ཐུབ་པའི་རྒྱལ་མཆོག་བསྟོད་པས། ཁོང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་རྒྱལ་བ་ཟེར་ན་སངས་རྒྱས་ལ་ཟེར་ནོ། དེ་འཕགས་པ་ཐུགས་རྗེ་ཆེན་པོའང་སངས་རྒྱས་ནོ། རྒྱལ་བ་ནོ། ཨ་ནི་དེ་ནས་ཧང་དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པའི་དེ་འདྲའི་ཡུལ་མཆོག་ཏུ་གྱུར་པ། ཡང་ན་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་རྒྱུད་ལ་མཁྱེན་པ་དང་བརྩེ་བ་དང་འོ་དེ་ཡོན་ཏན་མཆོག་ཏུ་གྱུར་པ་རྒྱུད་ལ་མངའ་བ། རྒྱུད་ལ་ལྡན་པ། འོ་དེ་ཚོ་ད་གོ་ཅི་མང་པོ་ཡོང་ནོ། ཐུབ་པའི་རྒྱལ་མཆོག་བསྟོད་པས། སོང་པ་སང་ན་འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་པ་ཕུལ་བས་བསྟོད་པས། སྤྲུལ་པར་མཛད་པ་པོ། ཅི་སྤྲུལ་པའི་ནོ་ཟེར་ན། དེ་ནས་ཨ་ཧོང་ཚང་མ་དེ་ནས་བསྟོད་པ་ཕུལ་མཁན་ནི་མི་ཚང་མ་ཡང་དེ་ནས་རྒྱལ་མཆོག་རྒྱལ་བ་མཆོག་ཐུགས་རྗེ་ཆེན་པོའི་གོ་འཕང་སྒྲུབ་ཀྱི་རེད། དེ་སྤྲུལ་པར་མཛད་པ་པོ་དེ་སུ་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ཁྱོད་རང་ཡིན་ནོ་ཟེར་ནོ། ཐུབ་པའི་རྒྱལ་མཆོག་བསྟོད་པས་སྤྲུལ་པར་མཛད་པ་པོ། སྤྲུལ་པར་མཛད་མཁན་དེ་ཁྱོད་རང་ཡིན་ནོ་ཟེར་ནོ་ཟེར། ཡ། ད་དེ་ནས་ཅི་ནོ་ཟེར་ན། འཇིག་རྟེན་གསུམ་གྱི་མགོན་པོ་མཆོག་ལ་ཕྱག་འཚལ་ལོ། ད་འཇིག་རྟེན་གསུམ་དེ་ཅི་ཞུས་སོང་བ་དེ་རང་ནོ། ད་ས་འོག་ས་སྟེང་ས་བླ་ལྷ་ཡུལ་མི་ཡུལ། འོ་ངན་སོང་གི་ཡུལ་ཡང་ན་ཀླུ་ཡུལ་ཟེར་ན་འདུག་སོང་འགྲིག་ག། འོ་དེ་འཇིག་རྟེན་གསུམ་གྱི་མགོན་པོ་དེ་སུ་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་ཁྱོད་རང་ཡིན་ནོ་ཟེར་གི་ནོ། འཇིག་རྟེན་གསུམ་གྱི་མགོན་པོ། དེ་ནི་འཇིག་རྟེན་གསུམ་ན་མགོན་པོ་མང་པོ་ཡོད་པ་དེའི་ནང་ནས་ཀྱང་འཇིག་རྟེན་གསུམ་གྱི་མགོན་པོའི་ནང་ནས་མཆོག་ཏུ་གྱུར་པ་ནོ་ཟེར། ཡུལ་མཆོག་ཏུ་གྱུར་པ། རྒྱལ་ལ་ང་ཅན། འོ་ཡ། འཇིག་རྟེན་གསུམ་གྱི་མགོན་པོ་མཆོག་ལ་ཕྱག་འཚལ་ལོ། ད་ཕྱག་འཚལ་དོན་དག་དེ་ཅི་ཞུས་སོང་ང་། འོ་དེ་ག་ཚོད་གཅིག་པ་ནོ། ད་འཇིག་རྟེན་གསུམ་གྱི་མགོན་པོ་མཆོག་ལ་ཕྱག་འཚལ་ལོ། འོ་དེ་ཚོ་ཞིག་ཡིན། ད་དེ་རིང་ད་དེ་ག་བོར་ན་བསམ་མི་རག། དེ་ནས་ཚང་མས་ཨ་ཟུག་རྒྱ་ལ་བཅོས། གསན་རོགས་མཛོད། དཔེ་མི་སྲིད་པའི་དེ་ནས་རྒྱ་གར་མཁས་པ་དེ་ནང་ནས་རྒྱ་གར་གྱི་དེ་ནས་ཁ་ཐུག་ཞུ་ན་རྒྱ་གར་གྱི་བུ་མོ་ཞིག་འཕགས་པ་ཐུགས་རྗེ་ཆེན་པོའི་རྒྱུན་ཁྱེར་བསྒོམས་ནས། དེ་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་ཏེ། འཕགས་པ་ཐུགས་རྗེ་ཆེན་པོའི་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་ཏེ། འོ་ཁོང་གི་ཡིག་གཟུགས་ཙམ་པོ་ཧན་ཞིག་ཡིན་ནོ། ད་དོན་དག་དགེ་སློང་མ་ཕལ་མོ་ཟེར། ཁོང་རང་དགེ་སློང་གྲུབ་པ་མཛད་སྐབས་དགེ་སློང་ལ་དགེ་སློང་ཕ་དང་དགེ་སློང་མ་ཟེར་གཉིས་ཡོད་སྐབས། ད་སྔ་མ་ནས་ན། ད་དེང་སང་དེ་ནས་དགེ་སློང་མའི་རྒྱུན་འདི་ད་ཧ་བའི་བོད་བརྒྱུད་ནང་བསྟན་ལ་ད་ལྟ་ཡོད་དམ་མེད་ཕེ་རེ་སྒང་ལ་ཡོད་པའི་སང་ན། ད་དེང་སང་མེད་མ་གཏོགས་སྔ་མ་རྒྱ་གར་ལ་ན་དེང་སང་ཡིན་ན་ད་ཁོ་ད་ལྟ། ཁོ་རང་ཚོ་ད་ལྟ་གནས་བརྟན་སྡེ་པའི་ལུགས་ལ་དགེ་སློང་མ་མང་པོ་ཡོད་ག། ད་ས་ཤྲི་ལང་ཀ་ཟེར་ས་དང་དེ་ག་ཚོ་སི་དེ་ནས་ཐའི་ལེན་དང་དེ་བ་ད་རུང་དགེ་སློང་མ་མང་པོ་ཡོད་ག། འོ་དུ་ཟུ་ནོ་ཡ། འོ་དུ་ཟུ་ཚང་མས་ཐུགས་ལ་བོར་རེ་མཛད། ཇུ་ལེ། ཐུགས་རྗེ་ཆེ། དེ་རིང་ཡི་ག་བོར་རེ།